སེམས་སུ་མེད། ལུས་ཤེས་རབ་ཏུ་བཀག་པ་དེ་ལ་རྩ་བའི་ས་བཅད་གསུམ་གྱི་ནང་ནང་ལས། ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་གྲུབ་པ་བཀག་པ་ཟེར་ཡ་དེ་འགྲོ་སོང་ང་། ད་རྩ་བའི་ས་བཅད་གཉིས་པ། གཞན་དབང་རང་བཞིན་གྱིས་གྲུབ་པའི་དྲན་ཤེས་ཚད་མ་བཀག་ཟེར་ཡ་དེ། ད་དེ་ལ། གཞན་དབང་རང་བཞིན་གྱིས་གྲུབ་པའི་དྲན་ཤེས་ཚད་མ་བཀག་སྟངས་དེ་ལ་ཡང་ད་དོན་ཚན་རྩ་བ་བཞི་བཤད་འདུག་གཞན་དབང་གི་དྲན་ཤེས་རང་རིག་བཀག་པ་ཟེར། དེ་གཙོ་བོ་རེད་བ། ད་དེ་ལ་མར་འཁྲིད་བསྡད་ན་དེ་སེམས་ཙམ་པའི་ལུགས་བདེན་པ་གཉིས་ཆར་ལ་ཉམས་པ་དེ། དེས་ན་ཀླུ་སྒྲུབ་ཀྱི་ལུགས་ཁོ་ནའི་རྗེས་སུ་འབྲང་རིགས་པ། གཞན་དབང་དང་འཇིག་རྟེན་གྱི་ཐ་སྙད་འགོག་པ་གཉིས་ནི་ཀར་མི་མཚུངས་པ་བསྟན་ཟེར། ད་ས་བཅད་ཕྱི་མ་གསུམ་པོ་དེ་གཞན་དབང་རང་བཞིན་གྱིས་དྲན་ཤེས་བཀག་ཡ་དེ་གི་ད་ག་རེ་རེད། འཁྲིད་བསྡད་ན་ཞིག་ཆོག་ཡོང་གི་འདུག་བ། ད་གཙོ་བོ་དང་པོ་དེ་ད་གཞན་དབང་རང་བཞིན་གྱིས་གྲུབ་པའི་དྲན་ཤེས་ཚད་མ་དེ་གཙོ་བོ་རང་རིག་རེད་ག་ལ། དེ་བཀག་པ་དེ་ལ། གཞན་དབང་གི་དྲན་ཤེས་དྲིས་ནས་དེ་མི་འཐད་པ་བསྟན། དེ་འཐད་པའི་གཞན་གྱི་ལན་བཀག་རིགས་པ་གཞན་གྱིས་ཀྱང་རང་རིག་མི་འཐད་པ་བསྟན། གཞན་དབང་རང་བཞིན་གྱིས་གྲུབ་པ་མང་ཤོས་པོ་དང་མཚུངས་པ་བསྟན་ཟེར་ནས། ད་གཞན་དབང་གི་དྲན་ཤེས་རང་རིག་བཀག་པ་དེ་ལ་དོན་ཚན་རྣམ་པ་བཞི་ཡི་སྟེང་ནས་བཀག་འདུག་ད་དང་པོ་གཞན་དབང་གི་དྲན་ཤེས་དྲིས་ནས་དེ་མི་འཐད་པ་བསྟན་པ་དེ་ལ། ད་རྩ་བ་བཟང་ན། གལ་ཏེ་གཟུགས་མེད་འཛིན་པ་ནི། གལ་ཏེ་གཟུགས་མེད་འཛིན་པ་གཉིས་བྲལ་ཞིང་རེད། འདི་ཉ་གི་ཉ་ན་ཉ་གི་ཉ་ད་ཅི་ཉ་ན་བྲིས་བཞག་འདུག་དེ་ལ། དེ་ལ་ཉ་གི་ཉ་ད་ཉ་བྲིས། གལ་ཏེ་གཟུགས་མེད་འཛིན་པ་གཉིས་བྲལ་ཞིང་། ཨ་ནི། གལ་ཏེ་གཟུགས་མེད་འཛིན་པ་གཉིས་བྲལ་ཞིང་། གཉིས་ཀྱིས་སྟོང་བའི་ནི་ག་རེ། གཞན་དབང་དངོས་ཡིན་ན། འདི་ཡི་ཡོད་པ་གང་གིས་ཤེས་པ་ཅི། མ་བཟུང་བག་ཡོད་ཡིད་ཀྱིས་བྱ་མི་རུང་ཟེར་ཏེ། ད་དེ་གཞན་དབང་གི་དྲན་ཤེས་རུ་ག་འདྲ་ཅིག་རེད་ཟེར་བ་དྲི་བ་རེད། གལ་ཏེ་གཟུང་བ་ཕྱི་རོལ། གཟུང་བ་གི་གཟུགས་སོགས་ཕྱི་རོལ་མེད་པ། ཡང་ན་འདི་གོ་སྟངས་ན་འདིར་ཟེར་གྱི་མེད་འགྲོ། གལ་ཏེ་སེམས་ཙམ་པ་ཁྱེད་རང་ལྟར་ན། གཟུང་བ་གི་གཟུང་བྱ་གཟུགས་སྒྲ་ལ་སོགས་པ་དེ་ནང་ཤེས་པའི་རྫས་ལས་ནི་ག་རེ། གཞན་དུ་མེད་པ་དང་། དེ་ནང་གི་འཛིན་པ་དེ་ཡང་ནི་ག་རེ། དམིགས་པ་གཟུགས་ཁོ་རང་ལས་ག་རེ། རྫས་ལོགས་སུ་མེད་པ། དེ་འདྲའི་གཟུང་འཛིན་རྫས་གཞན་གཟུང་འཛིན་རྫས་ད་ཕན་ཚུན་གཅིག་ལས་གཅིག་དཔེ་ཆ་བཞག་ན་གཟུགས་དེ་གཟུགས་འཛིན་དབང་ཤེས་ལས་རྫས་ལོགས་སུ་མེད་པ། རེད་བ། གཟུགས་འཛིན་དབང་ཤེས་དེ་ཡང་གཟུགས་དེ་ལ་ག་རེ་རྫས་གཞན་མེད་པ། དེ་འདྲ་ཡི་ད་གཟུགས་དང་གཟུགས་འཛིན་དབང་ཤེས་གཉིས་རྫས་ཐ་དད་ཀྱིས་སྟོང་ཡོང་གི་འདུག་བ། དེ་འདྲའི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་ཡོང་གི་ད། ཨ་ནི་སྟོང་ཡོང་གི་གཞན་དབང་དེ་ཁྱེད་རང་ཨ་ནི་ག་རེ་ཡིན་ཟེར། རང་བཞིན་གྱིས་ཡོད་པ་དང་བདེན་པ་ཡིན་ཟེར་གི་འདུག་ཨ་ཟེར། གཞན་དབང་གི་དངོས་པོ་དེ་བདེན་པའི་དངོས་པོ། གཞན་དབང་དེ་བདེན་པའི་དངོས་པོ་དང་རང་དབང་ཡིན་ཟེར་གི་འདུག་དེ་ཡིན་ན། དེ་ནི་དེ་འདྲའི་འདི་ཡོད་པ་དེ་ཡིད་ཀྱི་ཤེས་པ་གང་གིས་ནི་ག་རེ་ཤེས་པ་འཇུག་གི་རེད། ཚད་མའི་གི་ནི་ག་རེ་ཤེས་པའི་གི་གཟུང་བྱ་མ་ཡིན་པ་དང་། ཚད་མའི་ཤེས་པ་བྱ་བ་མ་ཡིན་གྱི་ཅི་ཡོད་ཅེས་བྱ་རུང་མ་རེད་བ་ཟེར། ཚད་མས་མ་དམིགས་པ་ཅིག་ལ་ཡོད་ཟེར་ཁས་ལེན་མི་རུང་བ་དེ་དག་གང་ཞིག་ཐུན་མོང་ཆོས་དེ་རེད་བ། དེ་དགོངས་པ་རབ་གསལ་དེ་འགྲེལ་བཤད། གལ་ཏེ་ཕྱི་རོལ་གྱི་གཟུང་བ་མེད་པས། དེ་ལས་དོན་གཞན་པའི་འཛིན་པ་ཉིད་དང་བྲལ་ཞིང་། གཟུང་འཛིན་རྫས་ཐ་དད་པ་ཟེར་དེ་འགྲེལ་བཤད་དེ་གནང་འདུག་གལ་ཏེ་གཟུགས་མེད་འཛིན་པ་ཉིད་བྲལ་ཞིང་ཟེར་ཏེ། གལ་ཏེ་སེམས་ཙམ་པ་ཁྱེད་རང་ལྟར་ན། གཟུང་བ་ནི་གཟུགས་སྒྲ་ལ་སོགས་པ་དེ་དག་ཕྱི་རོལ་ངོས་ནས་གྲུབ་པ་མེད་པ་ཡིན་ཙང་། ཨ་ནི་ནང་འཛིན་པ་ལས་རྫས་ལོགས་སུ་ཡོད་པ་དེ་དག་ནི་ག་རེ་བྲལ་བ་ཡིན། འཛིན་པ་ཉིད་དང་བྲལ་ཟེར་རེད། ཨ་ནི་འཛིན་པའི་རྫས་དང་བྲལ་བ་མ་རེད་བ། ད་ག་རེ་བྲལ་བ་རེད། འཛིན་པ་ལ་རྫས་ལོགས་སུ་ཡོད་ཟེར་བ་དེ་དག་ནི་ག་རེ། དེའི་རྫས་དེ་དག་བཀྲ་ཤིས། དེ་འདྲ་ཡིན་ཙང་གཟུང་འཛིན་རྫས། གཟུང་བ་དེ་འཛིན་པ་ལས་རྫས་ལོགས་སུ་ཡོད་པ་དང་བྲལ་ཡོང་དུས་ལ་ནི་རྫས་ཐ་དད་ཀྱིས་སྟོང་སོང་རེད་བ། དེ་འདྲའི་རྫས་ཐ་དད་ཀྱིས་སྟོང་བའི་གི་ཨ་ནི་གཞན་དབང་དེ་ཁྱེད་བདེན་པའི་དངོས་པོ་ཡོད་ཟེར་གྱི་འདུག་དེ་ཡིན་ན་ཚད་མ་གང་གིས་ཤེས་པ་རེད། ཚད་མ་ཞིག་གིས་མ་ཤེས་པ་ཞིག་ལ་ཡོད་ཅེས་བྱ་འགྲོ་གི་མ་རེད་བ། ད་དྲི་བ་དེ་དྲིས་འདུག་བ། མ་གཟིགས་པ་ཡི་ཡོད་ཅེས་བྱ་མི་རུང་། ད་དེ་ག་རེ་གི་རེད་ཟེར་ན་ད་རྩ་བའི་ཤུགས་བསྟན་ཡིན་ས་རེད་བ་དེ། ད་དེ་རང་འགྲེལ་གི་དེ་ཤུགས་བསྟན་དེ་ཚིག་ཁ་བསྐང་མིན་ས་ད། ད་ག་རེ་གི་བཟུང་བ་རེད་ཟེར་རེད་ན་ནི། གཞན་དབང་གི་གཙོ་བོ་ནང་སེམས་དེ་རང་བཞིན་ཡོད་པ་དེ་སེམས་དེ་ཉམས་མྱོང་གི་རང་རིག་གི་དེ་ནི་ག་རེ་ཡོད་གྲུབ་པ་རེད་ཟེར་ནས་ད་དེ་ཤུགས་བསྟན་གི་ཚིག་ལན་རྒྱག་གི་མེད་འགྲོ། མ་གཏོགས་གི་འགྲེལ་བཤད་བྲིས་ནས་དེ་ནི་དེ་ཕར་ཅིག་བཀག་མི་འདུག་དེ་ནི། ད་དེ་འདི་ཕ་དེ་བསམ་བློ་གཏོང་གི་ཡིན་གི་ད་དེ་འདི་འགོ་པའི་ཡ་བཟོ་འདྲ་ཞིག་རེད་ཤག་ང་རང་མཐོང་སོང་ད་དེ། དེ་ད་རུང་ཁ་ཐུག་མ་ས་བཅད་གཉིས་པ་སྒོམ་ཆུང་འགྲོ་ཚར་འདུག་དེ། བྱས་ཙང་གི་ཁོ་གཞན་དབང་གི་འགྲེལ་བཤད་བྲིས་ནས། མ་གཟིགས་པ་ཡོད་ཅེས་བྱ་མི་རུང་ཟེར་བ་བྲིས་རེད་བ། ད་བྲིས་ཚར་རེད་ཁོ། ཨ་ནི། སུས་བཟུང་བ་རེད་ཟེར་ན་ག་རེ་ཡིན་བ་ད་ལྟ། ད་དེ་འདྲའི་གི་གཞན་དབང་གི་གཙོ་བོ་ནང་སེམས་བཞག་ནས་དེ་ཉམས་མྱོང་གི་རང་རིག་གིས་གྲུབ་པ་རེད་ཟེར་ཚིག་ལན་བརྒྱབ་ནས་ཨ་ནི་རང་རིག་ཟེར་གྱི་དེ་གི་ཨ་ནི་དེ་བྲིས་ནས་རིག་མ་རེད་ཟེར་དེ་ཕར་བཀག་གི་རེད་བ། གཞན་དབང་གི་འགྲེལ་བཤད་བྲིས་ནས་དེ་མི་འཐད་པ་བསྟན་ཟེར། དེ་མི་འཐད་པ་ཅིག་བསྟན་མི་བཟོ་ན་ཅི་རེད་མི་འདུག་དེ་རྩ་བའི་གི་དེ་གཞན་དབང་གི་འགྲེལ་བཤད་དེ་ཕར་བྲིས་བྱས་འདུག་ག་ད་དེ་མི་འཐད་པ་བསྟན་ཡ་དེ་རང་འགྲེལ་གི་ནང་ལ་ཚིག་ཁ་བསྐང་བ་མེད་འགྲོ། འཇུག་པ་རང་འགྲེལ་གི་ནང་ལ་ཚིག་ཁ་བསྐང་ནས་དེ་རྩ་འགྲེལ་གཉིས་ཀའི་གི་དོན་དག་དེ་བཤད་རེད། གཞན་དབང་གི་འགྲེལ་བཤད་བྲིས་ནས་མི་འཐད་པ་བསྟན་ཟེར། དགོངས་པ་རབ་གསལ་ཁོ་རང་ནང་ལ་འདི་ཁོ་རང་གི་གོང་དུ་ཅིག་བཀག་དང་ཅིག་གསུངས་འདུག་བ་དེ། དེ་གཞན་དབང་གི་འགྲེལ་བཤད་རང་རིག་དེ་གོང་དུ་ཅིག་རང་རིག་ཅིག་བཀག་འདུག་བ་དེ། དཔེ་གི་སྟེང་ནས་ཅིག་བཀག་འདུག་བ། ད་ལྟ་ཡིན་གྱི་ཅིག་གང་ཡིན་ལ་ཤེས་ཏེ་དཔེ་གི་སྟེང་ནས། རལ་གྲི་རང་གིས་རང་མི་གཅོད། སེན་མོ་རང་གིས་རང་ལ་མི་གཅོད་ཟེར། ཨ་ནི། ཡང་བཟོ་ཅིག་ག་འདྲ་ཅིག་ཡིན་ན་རང་གི་ཕྲག་པ་ལ་འབྱར་ཐུབ་གི་མ་རེད། མར་མེ་གི་མེ་གིས་རང་གིས་རང་མི་བསད། མིག་གིས་རང་གིས་རང་ལ་ལྟ་གི་མ་རེད། དེ་འདྲ་ཡིན་ཙང་ཤེས་པ་རང་གིས་རང་རིག་གི་མ་རེད་ཟེར་ཅིག་བཀག་འདུག་བ། ཡང་། སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་ལས་ཡང་ད་ལྟ་རང་རིག་བཀག་གི་རེད་ཟེར་ནས་བཀག་སྟངས་དེ་ཅིག་བཤད་འདུག་བ། དེ་ཡིན་ཙང་གཞན་དབང་གི་འགྲེལ་བཤད་རང་རིག་དེ་དགོངས་པ་རབ་གསལ་ཁོ་རང་ནང་བཀག་འདུག་བ་དེ། བཀག་ནས་དེ་རྩ་བའི་ནང་དེ་ས་བཅད་དེ་སྐབས་སུ་བསྡུས་པའི་རྩ་བའི་བཀག་མི་འདུག་བ་དེ། ཡིན་ན་ད་དེ། ས་བཅད་འདི་འདི་ཡ་གི་རྩ་བའི་བཀག་མེད་ན་ཡང་དེའི་ཐད་ཀྱི་རང་འགྲེལ་ནང་བཀག་ཡོད་གི་མེད་འགྲོ་བསམ་གི་འདུག་ཟེར། ད་རང་འགྲེལ། ད་རྩ་བ་དང་རང་འགྲེལ་གཉིས་དེ་ཚིག་མཉམ་དུ་བསྡུས་རེད་ན་ནི་གཞན་དབང་གི་འགྲེལ་བཤད་རྩ་བའི་དངོས་སུ་བྲིས། དྲིས་པའི་ལན་དེ་རང་རིག་གིས་བྲིས་རེད་ད་ཟེར་རེད། ཤུགས་བསྟན་གྱི་ལན་དེ་རང་འགྲེལ་གྱི་ཚིག་བཀག་གོ་ནས་ནི་དེ་རང་འགྲེལ་གྱིས་བཀག་པ་རེད་བ། དེ་གཉིས་དེ་རྩ་འགྲེལ་གཉིས་དེ་ཚིག་དང་བཞག་ན་ད་དེའི་སྐབས་སུ་ག་རེ་གཞན་དབང་གི་འགྲེལ་བཤད་ཕར་བྲིས་དེ་རང་རིག་གིས་བྲིས་རེད་ཟེར་ཚིག་ལན་རྒྱག་རང་རིག་དཔེ་གི་སྟེང་དུ་འདི་འདྲ་དེ་འགྲིག་མ་རེད་ཟེར་ཕར་བཀག་བཞག་རེད་བ། དེ་ནི་གཞན་དབང་གི་འགྲེལ་བཤད་བྲིས་ནས་མི་འཐད་པ་བསྟན་ཟེར་ཏག་ཏག་འགྲིག་སོང་བ། ད་མི་འཐད་པ་བསྟན་ཚར་ད་དེ་ཁྱེད་འཐད་གི་རེད་ཟེར་ནས་ནི་ཁྱེད་འཐད་པའི་ལན་ཚིག་རྒྱག་ཡོང་གི་འདུག་བ། དེ་རྩ་ས་བཅད་གཉིས་པ་ལས་སོང་བ། ད་དེ་ལྟ་རང་རིག་བཀག་པ་དེ་འགྲིག་གི་མ་རེད། ད་གཞན་དབང་གི་འགྲེལ་བཤད་རང་རིག་ཡོད་པ་འཐད་གི་རེད་ཟེར་ཁྱེད་འཐད་པའི་ལན་ཚིག་རྒྱག་ད་ཚིག་འཐད་པའི་ལན་དེ་ཕར་བཀག་པ་དེ་ལ་ཨ་ནི་གཞན་གྱི་འདོད་པ་གཅོད་པ་དང་ལུགས་དེ་བཀག་པ་གཉིས་ལེན་གི་འདུག་བ། འོ་ཡ། ད་འདིའི་སྐབས་སུ་ད་གཙོ་བོ་གཙོ་བོ་བསམ་བློ་གཏང་གི་ཡ་དེ། སེམས་ཙམ་པའི་གི་ད་གཟུང་འཛིན་རྫས་གཞན་གྱིས་སྟོང་བའི་གི་གཞན་དབང་གི་གཙོ་བོ་ནང་སེམས་དེ་རང་བཞིན་གྱིས་ཡོད་ལ་དེ་རང་བཞིན་གྱིས་ཡོད་པ་དང་བདེན་པ་ཡོད་ཟེར་ལ་དེ། ད་ཁོ་རང་བཞིན་ཡོད་པ་དེ་ཨ་ནི་ཚད་མ་གང་གིས་ཤེས་ཀྱི་རེད་ཟེར་ན་ཁོ་རང་ཉམས་མྱོང་ག་རེ་རང་རིག་གིས་ཤེས་ཀྱི་རེད་ཟེར་ནས་ད་དེ་སེམས་ཙམ་པས་ལན་རྒྱག་གི་ཡོད་རེད་བ། ད་ཉམས་མྱོང་གི་རང་རིག་གིས་ཤེས་ཀྱི་རེད་ཟེར་རེད། འོ་ན་རང་རིག་དེ་ག་འདྲ་རེད་ཟེར་ན་དེ་ཁོས་རང་རིག་གི་གནས་སྟངས་དེ་འགྲེལ་བཤད་རྒྱག་གི་རེད། དེ་བྱས་ཙང་ཁོང་རང་རིག་གི་སྐད་ཆ་དེ་སླེབས་ཡོང་ད། ཚོ་སྤྱིར་བཏང་གི་རང་རིག་གི་རྣམ་གཞག་དེ། བྱེ་བྲག་སྨྲ་བ་ནས་ཐལ་འགྱུར་བ་ལ་ཐུག་གི་བར་དུ་གྲུབ་མཐའི་ནང་ལོགས་ལ་རང་རིག་གི་རྣམ་གཞག་ཁས་ལེན་དང་མི་ལེན་དེ། རྒྱ་གར་མཁས་པའི་གི་ལུགས་ལ་ཡང་ཧ་ཅང་གི་མཁས་པའི་ནང་ལོགས་མི་མཐུན་པ་གི་གཞི་རྩ་ཆེན་པོ་ཞིག་ཆགས་རེད། དེ་དཀའ་གནད་ཞིག་རེད་མ་གཏོགས་དེ་ཡང་ལས་སླ་བོ་ཞིག་མ་རེད། ཁ་སང་དེ་དབུ་མ་ཆེན་པོ་སྐོར་དེ་མགོ་རྙོག་ཚ་བོ་རྙོག་དྲ་ཚ་བོ་འདི། དེ་ནང་བཞིན་གྱི་རང་རིག་གི་རྣམ་གཞག་ཁས་ལེན་དང་མི་ལེན་དེ་ཧ་ཅང་གི་རྙོག་དྲ་ཚ་བོ་ཞིག་ཡོད་རེད་མ་གཏོགས་སྟབས་བདེ་པོ་ཞིག་ཡོད་མ་རེད། དེ་སོ་སོ་ཀླད་པ་དཀྲུག་དཀྲུག་ཡག་པོ་གཏོང་། ཁ་ནང་དུ་ཤོར་བསམ་བློ་ནང་དུ་བསམ་བློ་ཡག་པོ་གཏོང་དགོས་ཡ་ཞིག་རེད་མ་གཏོགས་ལས་རང་གིས་ཐག་ཆོད་ཀྱི་མ་རེད་ད་དེ། བྱས་ཙང་ང་ཚོ་དུ་བསམ་བློ་བཏང་པ་ཡིན་དུས་རང་སྡེ་གྲུབ་མཐའ་བཞི་གི་ནང་ལོགས་ལས་བྱེ་བྲག་སྨྲ་བ་གཅིག་བྱས། དེ་ལས་མདོ་སྡེ་ཞིག་དབུ་མ་རང་རྒྱུད་པ་གཉིས་བྱས། དབུ་མ་ཐལ་འགྱུར་བ་གསུམ་པོ་དེ་རང་རིག་གི་རྣམ་གཞག་བཤད་གི་ཡོད་མ་རེད། ད་མདོ་སྡེ་བ་སེམས་ཙམ་པ། རྣལ་འབྱོར་ཞིག་དབུ་མ་རང་རྒྱུད་པ། ཁོ་ཚོ་གི་དེ་ལས་ཀར་རང་རིག་གི་རྣམ་གཞག་དེ་ཁས་ལེན་གི་རེད་ཟེར་ལ་རེད་བ། རེད་བ། ད་རྗེ་བཙུན་གྱི་གྲུབ་མཐའ་གི་སུན་རྟགས་བཟོ་ན་ད་ལྟ་ངས་བཤད་ཡས་དེ་རེད། བྱེ་བྲག་སྨྲ་བས་རང་རིག་ཁས་མི་ལེན་ཟེར། ད་བྱེ་བྲག་སྨྲ་བས་རང་རིག་ཁས་མི་ལེན་པ་དེ་ལ་ཨ་ནི་རི་བོ་དགེ་ལྡན་པའི་ཁྲོད་ལ་མི་མཐུན་པ་ཡོད་མ་རེད། ད་ག་ནང་བཞིན་ཕར་ཕྱིན་བོད་གངས་ཅན་ཞིང་ལ་ཆོས་བརྒྱུད་ཚང་མ་ལ་བྱེ་བྲག་སྨྲ་བས་རང་རིག་མི་འདོད་པ་དེ་གཅིག་གྱུར་ཡིན་གྱི་རེད་བསམ་གི་འདུག་དེའི་ནང་ལོགས་མི་མཐུན་པ་བྱེད་ཀྱིན་པ་རེད། མཛོད་རྩ་འགྲེལ་ཚང་མའི་ནང་ལ་རང་རིག་རྣམ་གཞག་ཟེར་དེ་ཡོད་དེ། སེམས་ཀྱིས་སེམས་མི་རིག་ཚུལ་བཤད་ཡོད་རེད་བ། དེ་འདྲ་ཡིན་ཙང་བྱེ་བྲག་སྨྲ་བས་གི་རང་རིག་རྣམ་གཞག་མི་འདོད་པ་དེ་ལ་གངས་ཅན་ཞིང་གི་ཆོས་བརྒྱུད་ནང་ལོགས་ལ་ཕལ་ཆེར་མི་མཐུན་པ་ཡོད་མ་རེད་བསམ། ད་མདོ་སྡེ་བ་རེད། མདོ་སྡེ་བས་རང་རིག་གི་རྣམ་གཞག་ཁས་ལེན་གི་རེད་ཟེར། རེད་བ། དེ་ནས་སེམས་ཙམ་པ་རང་རིག་གི་རྣམ་གཞག་ཁས་ལེན་གི་རེད་ཟེར། དེ་རང་རྒྱུད་པ་དེ་ལ་མདོ་སྡེ་ཞིག་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་ཞིག་པའི་དབུ་མ་རང་རྒྱུད་པ་གཉིས་ཕྱེ་ནས། རྣལ་འབྱོར་ཞིག་པའི་དབུ་མ་རང་རྒྱུད་པས་རང་རིག་རྣམ་གཞག་བཤད་རེད། མདོ་སྡེ་ཞིག་པའི་དབུ་མ་རང་རྒྱུད་པས་རང་རིག་རྣམ་གཞག་ཁས་ལེན་གི་མ་རེད་ལབ་རེད་དེ། དེ་བླ་མ་རྗེ་བཙུན་པའི་གི་གྲུབ་མཐའི་གི་བཤད་སྟངས་ཤིག་རེད། ད་བླ་མ་རྗེ་བཙུན་པའི་གྲུབ་མཐའི་བཤད་སྟངས་ནང་བཞིན་དེ། ཕལ་ཆེར་པཎ་ཆེན་བསོད་ནམས་གྲགས་པ་དང་མཁས་གྲུབ་བསྟན་དར་བས་གི་དེ་ནང་བཞིན་ཞིག་བཞེད་གི་ཡོད་ས། ད་ཀུན་མཁྱེན་འཇམ་དབྱངས་བཞད་པས་དེ་ལས་ལོགས་སུ་ཅིག་གསུངས་རེད་བ། མདོ་སྡེ་བ་དང་སེམས་ཙམ་པ་ལ་རང་རིག་ཁས་ལེན་པ་དང་མ་ལེན་པའི་ཕྱོགས་གཉིས་སུ་ཕྱེ། རེད་བ། མདོ་སེམས་གཉིས་ལ་ལུང་གི་རྗེས་འབྲང་གི་མདོ་སེམས་གཉིས་དང་རིགས་པའི་རྗེས་འབྲང་གི་མདོ་སེམས་གཉིས་ཕྱེ་ནས། ལུང་གི་རྗེས་འབྲང་གི་མདོ་སེམས་གཉིས་ཀྱིས་རང་རིག་གི་རྣམ་གཞག་ཁས་ལེན་གི་མ་རེད། རིགས་པའི་རྗེས་འབྲང་གི་མདོ་སེམས་གཉིས་ཀྱིས་རང་རིག་གི་རྣམ་གཞག་ཁས་ལེན་གི་རེད་ཟེར་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆའི་ནང་ལ་དེ་ཞིབ་ཆ་མཛད་རེད། ད་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ལ་སོགས་པའི་ཡིག་ཆ་མཁན་པོ་དེ་དག་གིས་ག་རེ་གསུངས་པ་ཟེར་ན། མདོ་སྡེ་བ་དང་སེམས་ཙམ་པ་ལ་རང་རིག་ཁས་ལེན་པའི་ཆ་རེད་གསུངས་རེད། དེ་མི་མཐུན་ད་ད། དེ་འདྲ་ཡིན་ཙང་ཀུན་མཁྱེན་སྔོན་གྱི་དུས་སུ་ཀུན་མཁྱེན་འཇམ་དབྱངས་བཞད་པས་གི་མདོ་སེམས་གཉིས་ལ་རང་རིག་གི་རྣམ་གཞག་ཁས་ལེན་པ་དང་མི་ལེན་པའི་ཕྱོགས་གཉིས་བཤད། ད་དེ་འདྲ་ཡིན་ཙང་ད་ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆ་ཁས་ལེན་མཁན་དེ་ཅིག་གིས་ད་དེ་ཀུན་མཁྱེན་གྱིས་ཇི་ལྟར་གསུངས་པ་ནང་བཞིན་ཟེར་གི་རེད་བ། ད་དེང་སང་གནས་སྐབས་སུ་ཡང་ཀུན་མཁྱེན་གྱི་ཡིག་ཆ་རྗེས་འབྲང་མ་ཡིན་པའི་གི་ཅིག་ཡང་མཁས་པ་ཁག་ཅིག་ལྷག་པར་དུ་དེང་སང་སྤྱི་ཚོགས་ཀྱི་ནང་ལོགས་ལ་སེམས་ཙམ་པ་ལ་རང་རིག་རྣམ་གཞག་ཁས་མ་ལེན་མཁན་ཤུགས་ཡོད་པའི་བཟོ་ནང་བཞིན་བི་ག་ནང་བཞིན་སྤྲོ་སྐད་ཆ་བཤད་མཁན་མང་རུ་མང་རུ་འགྲོ་གི་འདུག་དེ་འདྲ་ཡིན་ཙང་དེའི་སྐོར་དུ་ཡང་བསམ་བློ་གཏོང་དགོས་ཡ་ཡིན། རྒྱབ་ལྗོངས་ཀྱི་ཁུངས་ག་རེ་ཡིན་པ། སྒྲུབ་བྱེད་ཀྱི་རིགས་པ་ག་འདྲ་ཞིག་བབས་ཀྱི་ཡིན་པ་དེ་ཏན་ཏན་ཏིག་ཏིག་གསལ་པོ་བཟོ་དགོས་ཡ་གནས་སྟངས་ཤིག་ཆགས་ཚར་རེད། ད་དེ་དུས་ནི་སྐད་ཆ་ནི་དཔེ་ལ་ཟིན་ཚར་ཚར་རེད་འདུག་ད། བཤད་ཚུལ་མང་རུ་མང་རུ་འགྲོ་གི་འདུག་རེད་བ། དེ་འདྲ་ཡིན་ཙང་ད། སེམས་ཙམ་པ་དེ་ལ་རང་རིག་གི་རྣམ་གཞག་ཁས་ལེན་པའི་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ཡས་ཀྱི་སྐད་ཆ་དེ་གསལ་པོ་བཟོ་དགོས། རེད་བ། ད་བླ་མ་རྗེ་བཙུན་པས་སེམས་ཙམ་པ་ལ་རང་རིག་གི་ཁས་ལེན་པའི་ཁྱབ་པ་དེ་སེམས་ཙམ་པའི་ཁོ་རའི་མཚན་ཉིད་བཞག་ཡོད་རེད་བ། ཕྱི་དོན་མི་འདོད་ཅིང་རང་རིག་བདེན་གྲུབ་ཏུ་འདོད་པའི་ཐེག་ཆེན་གྲུབ་མཐའ་སྨྲ་བའི་གང་ཟག་སེམས་ཙམ་པའི་མཚན་ཉིད་ཡིན་ཟེར་ནས་རྗེ་བཙུན་གྲུབ་མཐའ་ནང་ལ་སེམས་ཙམ་པ་ལ་རང་རིག་ཁས་ལེན་པའི་ཁྱབ་པ་གསལ་པོ་གསུངས་ཡོད་རེད་བ། ད་དུས་སུ་ཡར་སོང་ན་ད་ནི་རྗེ་ཡབ་སྲས་གསུམ་ཀའི་གཞུང་གི་ལྟ་བ་ཡིན་ན་ཡང་སེམས་ཙམ་པ་ལ་རང་རིག་ཁས་ལེན་པའི་ཁྱབ་པ་འདོད་པའི་ཕྱོགས་རེད་མ་གཏོགས་སེམས་ཙམ་པ་ལ་རང་རིག་མི་འདོད་པའི་ཞིག་གི་ སྐད་ཆ་ཟུར་ཙམ་ཞིག་རྗེ་ཡབ་སྲས་གསུང་སྐད་གཞུང་ལ་ཡོད་མ་རེད། རེད་བ། ད་སེམས་ཙམ་པ་ལ་ཀུན་གཞི་ཁས་ལེན་པའི་ཆ་དང་མ་ཆ་དེ་མཁས་གྲུབ་རྗེ་གི་ཨ་ནི་ག་རེ་ཟེར་གི་མཁས་གྲུབ་སྤྲིན་ཆེན་དང་། ཨ་ཡ་དེ་ལྟ་ཡིད་ཀྱི་མུན་སེལ་གྱི་ནང་ལོགས་ལ་སེམས་ཙམ་པ་ལ་ཀུན་གཞི་ཁས་ལེན་པའི་ཆ་གི་མ་རེད། ཚད་མ་སྡེ་བདུན་རྗེས་འགྲོ་གི་མདོ་སྡེ་བ། རིགས་པའི་རྗེས་འགྲོ་གི་མ་ཟད་མདོ་སྡེ་བ་མ་ཟད་དེ་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དེ་དག་གིས་ཀུན་གཞི་རྣམ་གཞག་ཁས་ལེན་གི་མ་རེད་ཟེར་ནས་མཁས་གྲུབ་རྗེ་གིས་གསུངས་པ་རེད། ཀུན་གཞི་ཁས་ལེན་མིན་ལ་སྐད་ཆ་བཤད་ཡོང་དུས་ལ་མཁས་གྲུབ་རྗེ་གིས་མཁས་གྲུབ་སྤྲིན་ཆེན་དང་དེ་ལྟ་ཡིད་ཀྱི་མུན་སེལ་གཉིས་ཀྱི་ནང་ལོགས་ལ་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་ཟེར་ན་འདྲ། ཚད་མ་སྡེ་བདུན་གྱི་རྗེས་འགྲོ་གི་སེམས་ཙམ་པ་དེ་དག་གིས་ཀུན་གཞི་དང་ཉོན་ཡིད་རྣམ་གཞག་དེ་རྣམ་ཤེས་ཚོགས་བརྒྱད་ཀྱི་རྣམ་གཞག་དེ་ཁས་ལེན་གི་མ་རེད། མཁས་གྲུབ་རྗེ་གིས་གསུངས་པ་རེད། མཁས་གྲུབ་རྗེ་ཡིས་གསུངས་པ་དེ་ཡང་ཁུངས་མེད་པ་མ་རེད་དེ། ཁུངས་ཡང་བཏོན་ན་རྒྱ་གར་པཎ་གྲུབ་གཞུང་ལ་ལྟོས་ས་ཡོད་རེད། ག་པར་ལྟོས་ས་ཡོད་ཟེར་ན་སློབ་དཔོན་བྱང་ཆུབ་བཟང་པོས། རེད་བ། སློབ་དཔོན་བྱང་ཆུབ་བཟང་པོའི་གི་ཨ་ནི་ག་རེ་རེད་བ། འགྲེལ་བ་དེ། བདེན་གཉིས་ཀྱི་རྣམ་གཞག་ལ། སློབ་དཔོན་བྱང་ཆུབ་བཟང་པོའི་གི་བདེན་གཉིས་ཀྱི་རྣམ་བཤད་ཡིན་ན། ཡང་ན་སློབ་དཔོན་བྱང་ཆུབ་བཟང་པོའི་གི་ག་རེ་འགྲེལ་བ་རེད་བ་དེ། དབུ་མ་བཞི་བརྒྱ་པའི་འགྲེལ་བ་ལ་མ་རེད། ཕལ་ཆེར་བདེན་གཉིས་ཀྱི་རྣམ་གཞག་ཡིན་ས་རེད། དེའི་ནང་ལོགས་ལ། ཨ་ནི་སེམས་ཙམ་རྣམ་བདེན་པས་རྣམ་ཤེས་ཚོགས་དྲུག་ཁས་ལེན་གི་རེད། རྣམ་རྫུན་པས་གི་རྣམ་ཤེས་ཚོགས་བརྒྱད་ཁས་ལེན་གི་རེད་ཟེར་ནས་སློབ་དཔོན་བྱང་ཆུབ་བཟང་པོའི་གི་ད་བདེན་གཉིས་ཀྱི་རྣམ་བཤད་ཡིན་ན་དེ་གཅིག་གི་ནང་ལོགས་ལ་ཨ་ནི་གསུངས་པ་རེད། དེ་ལྟར་རྒྱ་གར་མཁས་པ་ཞིག་གིས་དེ་གསུངས་ཡིན་ད། སེམས་ཙམ་པ་ལ་རྣམ་ཤེས་ཚོགས་བརྒྱད་འདོད་མཁན། རྣམ་བདེན་པས་ཟེར་ན་རིགས་པ་རྗེས་འགྲོ་གི་སེམས་ཙམ་པ་ཟེར། ཁོ་ཚོ་གི་རྣམ་ཤེས་ཚོགས་དྲུག་འདོད་གི་རེད་ཟེར། རྣམ་རྫུན་པ་ཟེར་ན་ལུང་གི་རྗེས་འགྲོ་སེམས་ཙམ་པ་ཟེར། ཁོ་ཚོ་གི་རྣམ་ཤེས་ཚོགས་བརྒྱད་འདོད་གི་རེད་ཟེར་ནས་རྒྱ་གར་མཁས་པ་སློབ་དཔོན་བྱང་ཆུབ་བཟང་པོས་གསུངས་ཡོད། དེ་འདྲ་ཡིན་ཙང་མཁས་གྲུབ་རྗེས་ཀྱང་ལུང་གི་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དེ་ཀྱང་རྣམ་ཤེས་ཚོགས་བརྒྱད་ཀྱི་རྣམ་གཞག་ཁས་ལེན་གི་མ་རེད། ད་རྣམ་ཤེས་ཀུན་གཞི་ཁས་མི་ལེན་པའི་གི་གལ་ཏེ་ཀུན་གཞི་ཁས་ལེན་ན། དེ་ནི་ཤིང་འདི་འདྲ་འདི་འདྲ་འདུག་ཟེར་དེ་ལྟ་ཡིད་ཀྱི་མུན་སེལ་ནང་ལ་ཤིང་ཐལ་བ་འཕྲོ་མཐུད་ཞིག་བཏང་རེད། དེ་ཡིན་ཙང་རྗེ་ཡབ་སྲས་གསུམ་གྱི་གསུང་གི་ནང་ལོགས་ལ། སེམས་ཙམ་པ་ལ་ཀུན་གཞི་ཁས་ལེན་མི་ལེན་གྱི་ཕྱོགས་གཉིས་མཁས་གྲུབ་རྗེ་གིས་གསུངས་པ་རེད། རེད་དེ། སེམས་ཙམ་པ་ལ་ཀུན་གཞི་ཁས་ལེན་མི་ལེན་གྱི་ཕྱོགས་གཉིས་དེ་རྗེ་རིན་པོ་ཆེ་དང་རྒྱལ་སྲས་ཀྱི་གསུང་གི་ནང་ཡོད་མ་རེད། སེམས་ཙམ་པ་ལ་ཀུན་གཞི་དང་ཉོན་ཡིད་རྣམ་གཞག་རྣམ་ཤེས་ཚོགས་བརྒྱད་ཁས་ལེན་པ་དང་མ་ལེན་པའི་ཕྱོགས་གཉིས་རྗེ་རྒྱལ་སྲས་དང་ག་རེ་ཟ། རྗེ་རིན་པོ་ཆེའི་གཞུང་ནང་ཡོད་མ་རེད། ད་རྗེ་ཡབ་སྲས་གསུམ་ཀའི་ནང་ལ་སེམས་ཙམ་པ་ན་རང་རིག་འདོད་མི་འདོད་ཀྱི་ཕྱོགས་གཉིས་རྩ་བ་ཉིད་གསུངས་ཡོད་མ་རེད། སེམས་ཙམ་པ་ལ་རང་རིག་འདོད་པ་དང་མི་འདོད་པའི་ཕྱོགས་གཉིས་བྱས་ཡོད་ན། རྗེ་ཡབ་སྲས་གསུམ་གྱི་ནང་ལོགས་ལ་ཏན་ཏན་བཤད་དགོས་ཀྱི་རེད། ས་ཁ་ཤས་ནས་བཤད་དགོས་མ་རེད་པས། དེ་བཤད་དགོས་ཀྱི་ཡིན་པ་ལ་རྗེ་ཡབ་སྲས་གསུམ་ཀའི་ནང་ལ་སེམས་ཙམ་པ་ལ་རང་རིག་འདོད་པ་དང་མི་འདོད་པའི་ཕྱོགས་གཉིས་བྱས་ཡོད་ན། ཕྱོགས་གཉིས་ཀྱི་རྣམ་གཞག་དེ་གསུང་དགོས་པ་ལ་མ་གསུངས་པ་ཅིག་རྩ་བ་ཉིད་གསུངས་ཡོད་མ་རེད་པ། མ་ཚད་རྒྱལ་སྲས་ཀྱིས་ཨ་ནི་སེམས་ཙམ་པ་ལ་རང་རིག་འདོད་པའི་གི་ཁྱབ་པ་དེ་གསལ་པོ་གསུངས་པ་རེད། རྒྱལ་སྲས་ཀྱིས། རྒྱལ་སྲས་ཀྱིས་ག་རེ་གསུངས་པ་རེད་ཟེར་ན། རྒྱལ་སྲས་ཀྱིས་ད་ད་ལྟ་དེ་ལུང་གི་རྗེས་འགྲོ་གི་སེམས་ཙམ་པ། རེད་བ། ལུང་གི་རྗེས་འགྲོ་གི་སེམས་ཙམ་པ། མངོན་པ་ཀུན་བཏུས་ཀྱི་རྗེས་འགྲོ་གི་སེམས་ཙམ་པ་དེ་དག་གི་རང་རིག་གི་རྣམ་གཞག་བཤད་པ་དེ་རྒྱལ་སྲས་ཀྱིས་ཁོ་རང་ཀུན་བཏུས་དར་ཕྲེང་ནང་གསལ་པོ་གསུངས་རེད། ཀུན་བཏུས་དར་ཕྲེང་ནང་ག་རེ་གསུངས་ཡོད་ཟེར་ན། མངོན་པ་ཀུན་བཏུས་ནང་རྫས་ཡོད་དང་བཏགས་ཡོད་ཀྱི་རྣམ་གཞག་གསུངས་རེད་བ། མངོན་པ་ཀུན་བཏུས་ནང་རྫས་ཡོད་དང་བཏགས་ཡོད་ཀྱི་རྣམ་གཞག་གསུངས་ཡོད་དེ་ལ་རྫས་ཡོད་གསུངས་པ་རེད། རྫས་ཡོད་སྐབས་ལ་ཨ་ནི་ཀུན་བཏུས་དར་ཕྲེང་ནང་གསལ་པོ་གསུངས་རེད། ཁ་དོག་སྔོན་པོ་དང་ཚོར་བ་བདེ་སྡུག་ལ་སོགས་པ་ཆོས་ཅན། རྫས་སུ་ཡོད་དེ། རིམ་པ་བཞིན་དུ་རང་ཡུལ་དུ་བྱེད་པའི་རང་རིམ་པ་བཞིན་དུ་དབང་པོའི་མངོན་སུམ་དང་རང་རིག་མངོན་སུམ་གྱི་གཟུང་ཡུལ་དུ་གྱུར་པ་ལ་བརྗོད་བྱ་གྱི་སྒྲ་དང་། རེད་བ། རིགས་མཐུན་གཞན་གཟུང་བ་ལ་མ་ལྟོས་པ་ཨ་ནི་རང་གི་གཟུང་ཡུལ་ཤར་བ་ཤར་བའི་ཕྱིར་ཟེར་ལ། བྱས་ཙང་དེའི་ནང་ལ་ཀུན་བཏུས་དར་ཕྲེང་ཅི་ཟེར། ཚོར་བ་བདེ་སྡུག་ཉམས་སུ་མྱོང་བའི་རང་རིག་གསུངས། དེ་སུའི་ལུགས་ལ་གསུངས་པ་རེད། ཀུན། དེ་ལས་ཀྱང་ཁ་གསལ་བ། རྒྱལ་སྲས་ཀྱིས་ག་རེ་གསུངས་ཡོད་ཟེར་ན། རྗེ་རིན་པོ་ཆེ་གི་དྲུང་ནས་རྣམ་འགྲེལ་ལེའུ་གསུམ་པ་མངོན་སུམ་ལེའུ་གི་མར་གསན་པའི་སྐབས་ལ་ཟུར་ཁྲིད་བཏང་བཞག་ཟེར། རྒྱལ་སྲས་ཀྱིས་གསུངས་པ་ནི་ཟུར་ཁྲིད་བྱས། ཟིན་བྲིས་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སེམས་ཙམ་སྣང་བདེན་འཛིན་གཉིས་ཀ། སེམས་ཙམ་སྣང་བདེན་འཛིན་གཉིས་ཀྱི་ཁྱད་པར་དེ་ཅི་འདྲ་ཅིག་རེད་ཟེར་ན། ཁྱད་པར་དེ། འཇིགས་མེད་ཡོངས་གྲགས་ལ་མངོན་སུམ་དུ་མཉམ་པར་བཞག་པའི་འཕགས་པའི་མཉམ་གཞག་ཡི་གཟིགས་ངོ་ལ་གཉིས་སྣང་ཡོད་དང་མ་རིག་བག་ཆགས་ཀྱིས་བསླད་དང་མ་བསླད་དེ་གཉིས་སྣང་ཡོད་མེད་དེ་ཁྱད་པར་མེད་པ་གཅིག་གཅིག་རེད། སེམས་ཙམ་སྣང་བདེན་འཛིན་གཉིས། འཇིགས་མེད་ཡོངས་གྲགས་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་འཕགས་པའི་མཉམ་གཞག་དེ་གཉིས་སྣང་སྣང་མི་སྣང་དང་མ་རིག་བག་ཆགས་བསླད་མི་བསླད་ལ་ཁྱད་པར་ཡོད་མ་རེད། ད་ག་ནང་བཞིན་རང་རིག་གི་སྣང་ངོ་ལ་གཉིས་སྣང་སྣང་མ་སྣང་དང་མ་རིག་བག་ཆགས་བསླད་མི་བསླད་ག་རེ་ཁྱད་པར་ཡོད་མ་རེད་ལ། ད་ག་རེ་ཡོད་ཟེར་ན། ཨ་ནི་སོ་སྐྱེ་གི་ག་རེ་ཡོད་རེད་བ། ཨ་ཡ། གཟུགས་སོགས་རགས་པ་སྣང་བ་ལ་ཨ་ནི་མ་རིག་བག་ཆགས་ཀྱི་བསླད་པ་ཞུགས་པ་དང་མ་ཞུགས་པའི་གི་སྣང་བདེན་འཛིན་གྱི་ཁྱད་པར་དེ་ཤེས་རེད་ཟེར་ནས་རྒྱལ་སྲས་ཀྱིས་གསུངས་རེད། བྱས་ཙང་དེའི་སྐབས་སུ་ག་རེ་གསུངས་ཤག་སྣང་བདེན་འཛིན་གཉིས་པོ་དེ་ག་རེ་ལ་ཁྱད་པར་ཡོད་མ་རེད་ཟེར་ན། སྟོང་ཉིད་མངོན་སུམ་དུ་གཟིགས་པའི་འཕགས་པའི་མཉམ་གཞག་དང་རང་རིག་གཉིས་པོ་དེ་ལ། རང་གི་ཡུལ་ལ་གཟིགས་བྱ་ལ་གཉིས་སྣང་སྣང་མི་སྣང་དང་མ་རིག་བག་ཆགས་ཀྱིས་བསླད་མི་བསླད་སྐད་ཆ་དེ་སྣང་བདེན་འཛིན་གཉིས་ལ་ཁྱད་པར་ཅི་ནས་ཡོད་མ་རེད། ད་ག་རེ་ལ་ཁྱད་པར་ཡོད་ཟེར་ན། གཟུགས་སོགས་རགས་པ་སྣང་བ་ལ་ཨ་ནི་མ་རིག་བག་ཆགས་ཀྱིས་བསླད་པས་བསླད་མི་བསླད་ཨ་ནི་ག་ཁྱད་པར་དེ་རེད་ཟེར་ནས་རྒྱལ་སྲས་ཀྱིས་གསུངས་འདུག་བ། ད་གསལ་པོ་འདུག་དེ་རྒྱལ་སྲས་ཀྱིས་དེ་ཅི་ཟེར་འདུག་སྣང་བདེན་འཛིན་གཉིས་ཀའི་གི་རང་རིག་རྣམ་གཞག་ཁས་ལེན་ཚར་འདུག་བྱས་ཙང་ང་སྣང་བདེན་འཛིན་གཉིས་ཀའི་གི་རང་རིག་གི་རྣམ་གཞག་བཤད་པ་དེ་རྒྱལ་སྲས་ཀྱིས་ད་རྗེ་གི་དྲུང་ནས་མངོན་སུམ་ཚད་མ་རྣམ་འགྲེལ་མངོན་སུམ་ལས་གི་གསན་པའི་གི་ཟིན་བྲིས་སྐབས་སུ་དེ་གསལ་པོ་གསུངས་ཡོད། དེ་འདྲ་ཡིན་ཙང་རྒྱལ་སྲས་རྗེ་གི་གསུང་ལྟར་ན། སེམས་ཙམ་པ་ལ་རང་རིག་འདས་པའི་ཁྱབ་པ་གསལ་པོ་གསུངས། ད་རྗེ་རིན་པོ་ཆེའི་གསུང་གི་ནང་ལོགས་ལ་སེམས་ཙམ་པ་ལ་རང་རིག་འདས་པའི་ཁྱབ་ཟེར་ནས་གསལ་པོ་ཡོད་མ་རེད་དེ། ཁྱབ་པ་འདས་པ་དེ་རྗེ་རིན་པོ་ཆེའི་གསུང་གི་ཟུར་ལ་འཐེན་ཡོད། རྗེ་རིན་པོ་ཆེའི་གསུང་གི་ཟུར་ལ་འཐེན་ཡོད། ག་འདྲས་འཐེན་གི་རེད་ཟེར་ན། ཨ་ནི་དྲང་ངེས་ལེགས་བཤད་སྙིང་པོའི་ནང་། རེད་བ། མི་འདི་རྣམ་རིག་ཙམ་ལ་འཇུག་ཚུལ་བཤད་པའི་སྐབས་ལ། ཨ་ནི། རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་ཙམ་ལ་འཇུག་གི་རེད་ལ། རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་ཙམ་ལ་འཇུག་ཡོང་གི་རེད། ག་རེ་ཟེར་ན། གཟུགས་སོགས་རང་མཚན་རྟོག་པའི་གཞལ་བྱ་རང་མཚན་གྱིས་བཀག་ཡོད་ན་ནི་སྔོ་འཛིན་དབང་ཤེས་འཁྲུལ་ཤེས་འགྲོ་འགྲོ་གི་རེད། ཅི་རེད་ཟེར་ན་སྔོ་འཛིན་དབང་ཤེས་ལ་གཞལ་བྱ་རང་མཚན་གྱིས་གྲུབ་པ་སྣང་བ་རེད་ཟེར་ལབ་རེད་བ། སྔོ་འཛིན་དབང་ཤེས་ལ་སྔོ་འཛིན་རྟོག་པའི་གཞལ་བྱ་རང་མཚན་གྱིས་གྲུབ་པ་སྣང་བ་ཡིན་ཙང་གཞལ་བྱ་རང་མཚན་གྱིས་གྲུབ་པ་བཀག་རེད་ལ། ཨ་ནི་སྔོ་འཛིན་དབང་ཤེས་དེ་འཁྲུལ་ཤེས་འགྲོ་འགྲོ་གི་རེད། དེ་ལ་ཡིན་དེ་ལ་ཁ་ཅིག་ཚིག་རྩེ་སྦྱར་བ་དེ་འདྲ་ཡིན་ན། རེད་བ། རྣམ་ཤེས་རྟོག་པའི་གཞལ་བྱ་རང་མཚན་གྱིས་གྲུབ་པ་བཀག་པ་གི་རེད་ན་ཨ་ནི་རང་རིག་དེ་འཁྲུལ་འགྲོ་གི་འདུག་ཨ། རྣམ་ཤེས་རྟོག་པའི་གཞལ་བྱ་རང་མཚན་གྱིས་བཀག་རེད། རྣམ་ཤེས་ཉམས་མྱོང་གི་རང་རིག་དེ་ག་འཁྲུལ་ཤེས་འགྲོ་འགྲོ་གི་འདུག་ཨ། རྣམ་ཤེས་ཉམས་མྱོང་གི་རང་རིག་དེ་འཁྲུལ་ཟེར་ལབ་ན། ཨ་ནི་རྣལ་འབྱོར་སྤྱོད་པའི་བའི་གྲུབ་པའི་མཐའ་དོག་འགྲོ་གི་རེད་ཟེར་ནས་དེ་ལས་ལབ་རེད་བ། ཁ་ཅིག་དེ་རྩེ་རེད། དེ་རྩེ་བ་དེར་པ་ལན་རྒྱག་ཡོད་དེ་ལ་དེ་དེ་འདྲི་གི་ལན་ཤེས་ཡོད་མ་རེད། གཉིས་སྣང་ནུབ་པའི་རང་རིག་ལ། རྣམ་ཤེས་རྟོག་པའི་གཞལ་བྱ་ཡིན་པ་དེ་གཉིས་སྣང་ནུབ་པའི་རང་རིག་ལ་སོགས་པ་ལ་སྣང་དུ་རུང་གི་མ་རེད། གཉིས་སྣང་ཅན་གྱི་སྔོ་འཛིན་ལ་སྣང་བ་ལ་འགལ་བ་ཡོད་མ་རེད་ཟེར་ལན་དེ་སྦྱར། དེ་འདྲའི་རྩེ་ལན་དེའི་སྐབས་སུ་ཅི་གསུངས་ཤག་རང་རིག་ཟེར་གྱི་དེ་འཁྲུལ་ཤེས་ཀྱི་ཕྱོགས་ན་རྣལ་འབྱོར་སྤྱོད་པའི་བའི་གྲུབ་མཐའ་དོག་འགྲོ་གི་རེད་ཟེར་ལབ་འདུག་བ། རང་རིག་འཁྲུལ་ཤེས་དེ་ཕྱོགས་ན་རྣལ་འབྱོར་སྤྱོད་པའི་གྲུབ་མཐའ་དོག་འགྲོ་ཡ་དང་། ཁ་ཅིག་ཚིག་བཅད་སྦྱར་ཏེ་རྣལ་འབྱོར་སྤྱོད་པའི་གྲུབ་མཐའ་དོག་གི་མ་རེད། རང་རིག་འཁྲུལ་ཤེས་མ་རེད། རང་རིག་ལ་རྟོག་པའི་གཞལ་བྱ་སྣང་གི་མ་རེད་ཟེར་ཕར་ལན་སྦྱར། དེ་ལན་རྒྱག་སྟངས་ལྟར་ན་ག་རེ་ཆགས་ཀྱི་འདུག་སྟེ། རྩེ་བ་རྩེ་སྟངས་དང་ལན་རྒྱག་སྟངས་བྱས་ན། རང་རིག་དེ་ཅི་བསགས་པའི་ཅི། རང་རིག་དེ་སྦྲུལ་འཛིན་ན་ཅི་རྟོགས་ཤེས་ན་ཅི་ཆགས་འགྲོ་གི་འདུག་ལབ་དེ་ཤེས། སེམས་ཙམ་པའི་གྲུབ་མཐའ་དོག་འགྲོ་ཟེར་ལབ་དེ་ཤེས་འདུག་དེའི་ནུས་པའི་ཤུགས་ལ་རང་རིག་སྐད་ཆ་མ་བཤད་ན་ག་རེ་ཆགས་འགྲོ། སེམས་ཙམ་པའི་ལྟ་གྲུབ་དོག་འགྲོ་ཤེས་ཤེས་འགི། དེའི་ཚིག་གི་ནུས་པས་རྗེ་རིན་པོ་ཆེ་གི་ལེགས་བཤད་གསུང་དེ་གི་ནུས་པ་ལས་ཀྱང་སེམས་ཙམ་པ་ལ་ག་རེ་རང་རིག་ཁས་ལེན་པ་དེ་ཚིག་དེ་གི་ནུས་པ་ལ་ཐོན་གི་ཡོད་རེད། ལེན་གི་རེད་ཟེར་ཚིག་ལ་གསལ་བོ་ཡོད་མ་རེད་དེ། ཚིག་དེའི་ནུས་པའི་ཤུགས་ལ་གོ་གི་ཡོད་རེད་ཟེར། ད་གོ་གོ་མ་ཤེས་ལ་གོ་ཐོན་ཤེས་ཡོད་རེད། གལ་ཏེ་རང་རིག་དེ་འཁྲུལ་འགྲོ་ཡ་དང་རང་རིག་དེ་ཅིག་ཆགས་ན། སེམས་ཙམ་པའི་གྲུབ་མཐའ་དོག་འགྲོ་རེད་ཟེར་དེ་ཤེས་གི། དེ་འདྲ་ཡིན་ཙང་། དེའི་ཤུགས་ལ་ནུས་པའི་གི་ཨ་ནི་རྗེ་རིན་པོ་ཆེ་གི་གསུང་ལ་བལྟ་ན་ཡང་གསུང་གི་འགྲོས་ལ་བལྟ་ན་ཡང་སེམས་ཙམ་པ་ལ་རང་རིག་ཨ་ནི་ག་རེ་རྣམ་གཞག་ཁས་ལེན་པའི་ཐོན་གི་ཡོད་རེད། ད་གསལ་བོ་དེ་རྒྱལ་སྲས་ཀྱིས་གསུངས་པ་རེད་བ། སྤྱིར་བཏང་ད་རང་རིག་ཟེར་དེ་ཡ་དེ། ལུང་གི་རྗེས་འགྲོ་གི་སེམས་ཙམ་པས་རང་རིག་ཁས་ལེན་གི་མ་རེད་ཟེར་དེ་ཡ་དེ། བསམ་མནོ་གཏོང་ས་གཙོ་བོ་ཅི་རེད་ཟེར་ན། ལུང་གི་རྗེས་འགྲོ་ཟེར་ས་ལུང་དེ་གཙོ་བོ་དེ་འཕགས་པ་ཐོགས་མེད་ཀྱི་གཞུང་ཁྲིད་དེ་རེད་བ། བྱས་ཙང་འཕགས་པ་ཐོགས་མེད་ཀྱི་གཞུང་གི་ནང་ལོགས་ལ་ད་ས་སྡེ་ལྔ་སྡོམ་རྣམ་པ་གཉིས་རེད་བ། ད་ག་ནང་བཞིན་དབྱིག་གཉེན་གྱི་དེ་ནི་དེ་དག་གི་འགྲེལ་བ་འགྲེལ་བཤད། དེ་གཅིག་གི་ནང་ལོགས་ལ་ཨ་ནི་རང་རིག་གི་རྣམ་གཞག་དེ་གསུངས་མི་འདུག་ཟེར་ཏེ། རང་རིག་གི་ཐ་སྙད་དངོས་སུ། རང་རིག་གི་རྣམ་གཞག་དེ་ལེགས་བཤད་དེ་དག་ནང་ལ་ཨ་ནི་གསལ་ཁ་ཐོན་མེད་པ། དངོས་སུ་ཐ་སྙད་མཛད་མེད་པ། ཨ་ནི་གསལ་ཁ་ཐོན་མེད་ཡིན་ཙང་། ཨ་ནི་དེའི་རྗེས་འགྲོ་གི་ལུང་གི་རྗེས་འགྲོ་གི་དེ་དག་གི་ལུང་དེ་དག་གི་རྗེས་འགྲོ་ལུང་གི་རྗེས་འགྲོ་ཟེར་ཙམ་རང་རིག་ཁས་མི་ལེན་ཏེ། གཞུང་དེ་དག་སྐབས་སུ་རང་རིག་གཏན་ལ་ཕབ་མི་འདུག་ཟེར། འགྲེལ་བཤད་གཙོ་བོ་དེ། རང་རིག་ཁས་ལེན་མི་འདུག་ཟེར་ངེས་ཀྱི་གསུངས་འདུག་ས། རེད་བ། ཁོ་ཚོ་གི་ཡིད་ཆེས་བློ་གཏད་ཀྱི་ཁུངས་གཏུགས་བསྡད་ས། ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལོགས་ལ་རང་རིག་གི་ཐ་སྙད་དངོས་སུ་བེད་སྤྱོད་བཏང་ཡ་དང་རང་རིག་གི་གསལ་ཁ་བྱས་ནས་བསྟན་མི་འདུག་བསྟན་མེད་ཡིན་ཙང་དེའི་རྗེས་འགྲོ་གི་ཟེར་ཙམ་པ་དེ་ཀྱི་ཨ་ནི་ཀ་རང་རིག་ཁས་ལེན་གི་མ་རེད་ཟེར་གི་རྒྱུ་མཚན་གཙོ་བོ་དེ་རེད་ད། རེད་བ། ད་ང་རང་གི་ཐོག་སུ་བསམ་བློ་ཞིག་བཏང་པ་ཡིན་ནའང་། དེའི་རྒྱུ་མཚན་དེ་རྒྱུ་མཚན་ལྟར་སྣང་རེད་བསམ་གི་ཡོད། རྒྱུ་མཚན་དེ་འདྲ་ཞིག་བཀོད་ན་ཧ་ཅང་ཐལ་རེད་བསམ། ད་ང་རང་གི་བསམ་ཚུལ་རེད་ད། ཅིག་ཅིག་དང་ང་ཁ་དེ་བལྟས་ཚེ་རྫ་ཆེ་ཞིག་ཡིན་ན་མི་ཤེས་ད། རེད་བ། རྒྱུ་མཚན་དེ་བཀོད་རེད་བ། ད་དེ་ལུང་གི་རྗེས་འགྲོ་གི་ཟེར་ཙམ་མའི་རང་རིག་རྣམ་གཞག་ཁས་མི་ལེན་པའི་རྒྱུ་མཚན་དེ་ལས་ཡག་ཡོད་མ་རེད་ད། ཁོ་ཚོ་ཁུངས་གཏུགས་ས་གི་གཞུང་དེ་དག་ནང་ལ་རང་རིག་གཏན་མེད་པའི་ཕྱིར་ཟེར་ཡས་དེ་རེད་བ། དེ་མ་གཏོགས་རྒྱུ་མཚན་གཞན་དག་ག་གེ་གེ་ཡོད་རེད་བ། དེའི་རྒྱུ་མཚན་དེ་རྒྱུ་མཚན་ཡང་དག་པ་ཞིག་ཆགས་ཀྱི་མ་རེད། རྒྱུ་མཚན་ལྟར་སྣང་རེད། རྒྱུ་མཚན་དེ་འདྲའི་ཡིན་དུ་ཆུག་ཀྱང་ཧ་ཅང་ཐལ་རེད། ག་འདྲས་ཆགས་ཀྱི་རེད་ཟེར་ན། འོ་ན་ལུང་གི་རྗེས་འགྲོ་གི་ཟེར་ཙམ་པ་དེ་དག་གི་རང་མཚན་དང་སྤྱི་མཚན་གྱི་རྣམ་གཞག་ཁས་ལེན་གྱི་མ་རེད་པས། སེལ་འཇུག་དང་སྒྲུབ་འཇུག་གི་རྣམ་གཞག་ཁས་ལེན་གྱི་མ་རེད་པས། རྟགས་ཡང་དག་ལ་འབྲེལ་རུང་མ་འབྲེལ་བའི་གསུམ་དང་གྲངས་ངེས་ཀྱི་རྣམ་གཞག་དེ་ལྟར་གྲངས་ངེས་པ་དེ་ཡང་རྟགས་ཆོས་མེད་ན་མི་འབྱུང་བའི་འབྲེལ་བ་ལ་ཐུག་སྟངས། དེའི་ལྡོག་ཕྱོགས་གཏན་ཚིགས་ལྟར་སྣང་གསུམ་པོ་གི་རྣམ་གཞག་ཁས་ལེན་གྱི་མ་རེད་པས། གཞུང་དེ་དག་སྐབས་སུ་གསུངས་མེད་པའི་ཕྱིར། ཟེར་ན་ག་ལ་གི་དེ། རེད་བ། དེ་ནི་ཅི་འདྲ་དེ་དེ་ནི། ད་དེ་ངས་ད་འདི་བཤད་དེ་ཡང་མགོ་དེ་ཚོ་འཁྲུལ་སྲིད་གི་རེད་ད། རྣམ་པ་གཏན་ལ་དབབ་པའི་བསྡུ་བ་དང་ཀིརྟི་གི་ནང་ལ་རང་གི་མཚན་ཉིད་སྤྱི་ཡི་མཚན་ཉིད་གསུངས་པ་རེད། རང་གི་མཚན་ཉིད་སྤྱི་ཡི་མཚན་ཉིད་ཟེར་དེ་ཡི་དེ་དང་ད་ནི་ངས་བཤད་དེ་རང་མཚན་རྣམ་མཚན་རང་མཚན་སྤྱི་མཚན་ཟེར་དེ་མིང་ཙམ་རེད་མ་གཏོགས་དོན་དཔེ་དེ་ལོགས་ཀ་རེད་ད། མངོན་པ་ཀིརྟི་གི་ནང་ལ་རང་གི་མཚན་ཉིད་སྤྱི་ཡི་མཚན་ཉིད་ཟེར་དེ་ཡ་དེ་དང་རྣམ་པ་གཏན་ལ་དབབ་པའི་བསྡུ་བའི་ནང་རང་གི་མཚན་ཉིད་སྤྱི་ཡི་མཚན་ཉིད་གསུངས་དེ་ཡ་དེ་གཉིས་པོ་དེ། དྲན་པ་ཉེར་འཇོག་ལ་རང་སྤྱི་མཚན་ཉིད་གཉིས་གཉིས་བཏགས་ཟེར་དེ་ཡ་དེ་རེད། དཔེར་ན་གཞི་བུམ་པ་ལྟ་བུ་ཆ་བཞག་ན་བུམ་པ་རྟོག་ལྡན་བྱ་བྱེད་ཆོས་ཅན། དེ་བཞིན་དུ་བུམ་པ་རང་གི་མཚན་ཉིད། བུམ་པ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་མི་རྟག་པ་དེ་བུམ་པའི་སྤྱི་ཡི་མཚན་ཉིད། དེ་རང་སྤྱིའི་མཚན་ཉིད་དེ་ལ་དེ། མངོན་པ་ཀིརྟི་དང་རྣམ་པ་གཏན་ལ་དབབ་པའི་བསྡུ་བའི་ནང་ལ་དེ་ལྟ་བུའི་གི་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་རྣམ་གཞག་གསུངས་ཡོད་རེད་དེ། ད་ལྟ་གཞལ་བྱ་གཉིས་ཕྱིར་ཚད་མ་གཉིས་ཡིན་ཟེར་གྱི་ཡོད་རེད་བ། རང་མཚན་དང་སྤྱི་མཚན་གྱི་རྣམ་གཞག་དེ་དང་སེལ་འཇུག་དང་སྒྲུབ་འཇུག་གི་རྣམ་གཞག་འབྲེལ་རུང་མ་དམིགས་པའི་རྟགས་གསུམ་དང་། དེའི་ལྡོག་ཕྱོགས་གཏན་ཚིགས་ལྟར་སྣང་གསུམ་གྱི་འགལ་མ་ངེས་མ་འབྲེལ་བའི་གཏན་ཚིགས་ལྟར་སྣང་། རེད་བ། ཨེ་རེད། ད་ལྟའི་ངས་དེ་དཔེ་མཚོན་ཙམ་རེད། ཨ་ནི་དེ་དག་ཨ་ནི་ལུང་གི་རྗེས་འགྲོ་གི་ཟེར་ཙམ་པ་དེ་ཅིག་གི་ཨ་ནི་ཁས་མི་ལེན་པར་ཐལ། ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལ་དེ་བསྟན་མེད་པའི་ཕྱིར། རང་རིག་བཤད་མེད་པ་ནང་བཞིན་ཁོ་ཚོས་བཤད་མེད་པའི་ཕྱིར། དེ་ཁྱབ་པ་འགལ་ཐལ། ད་ཁོ་ཚོ་ཁས་ལེན་ཡོང་མ་རེད་ཟེར་ལབ་ཀྱི་རེད་པས། རེད་བ། ད་ག་ནང་བཞིན་མངོན་སུམ་དེ་དོན་སྤྱི་དང་མ་འབྲེལ་བར་གསལ་བར་སྣང་བ། ཨ་ནི་རྟོག་པ་ཟེར་དེ་ཡོད་དེ་དོན་སྤྱི་དང་འབྲེལ་ནས་སྣང་གི་སྟངས་དེ་ཨ་ནི་ལུང་གི་རྗེས་འགྲོ་གི་ཟེར་ཙམ་མས་ཁས་ལེན་གི་མ་རེད་པས། རེད་བ། རྗེས་དཔག་ལ་དངོས་སྟོབས་རྗེས་དཔག་གྲགས་པའི་རྗེས་དཔག་ཡིད་ཆེས་རྗེས་དཔག་གསུམ་གྱི་རྣམ་གཞག་ཁས་ལེན་གི་མ་རེད་པས། མངོན་སུམ་ལ་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་ཁས་ལེན་གི་མ་རེད་པས། རེད་བ། དེ་དག་ཐོགས་མེད་སྐུ་མཆེད་ཀྱི་གཞུང་ནང་ལ་གསུངས་མེད་པས། དེ་བཞིན་དུ་ཨ་ནི་རིགས་པའི་རྗེས་འགྲོ་གི་ཟེར་ཙམ་མ་དེ་ཅིག་རེད་བ། དེ་བཞིན་དུ་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དེ་དག་གིས་ད་ཚད་མ་ཀུན་བཏུས་དང་ཚད་མ་སྡེ་བདུན་གྱི་རྗེས་འགྲོ་གི་སེམས་ཙམ་པ། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དེ་དག་རེད་བ། ཨེ་རེད། ད་ཁོ་ཚོ་གི་ཀུན་གཞི་དང་ཉོན་ཡིད་ཀྱི་རྣམ་གཞག་ཁས་ལེན་གི་མ་རེད། ཅི་རེད་ཟེར་ན་ཁོ་ཚོ་གི་ཁུངས་གཏུགས་ས་གི་གཞུང་དེ་དག་ཀུན་གཞི་གི་ཉོན་ཡིད་རྣམ་གཞག་ཁས་མ་ཟིན་མི་ཤེས་ཟེར། དེ་དང་མགོ་ཚོས་ཀྱི་རིགས་པ་དང་། དེ་འདྲ་ཡིན་ན། ཨ་ནི། ཚད་མ་ཀུན་བཏུས་དང་སྡེ་བདུན་རྗེས་འགྲོ་གི་སེམས་ཙམ་པ་དེ་དག་གིས། ཕུང་པོ་ལྔ། ཁམས་18། སྐྱེ་མཆེད་12། ཁས་ལེན་གི་མ་རེད་པས། ཁོ་ཚོ་གི་ད་ལྟ་བཤད་བསྡད་ས་གཞུང་དེ་དག་ནང་དེའི་རྣམ་གཞག་གསུངས་མེད་པའི་ཕྱིར། ད་ག་ནང་བཞིན་ཨ་ནི། སེམས་རྒྱུད་ལ་51། རེད་བ། ཨ་ནི་རྫས་ཡོད་དང་བཏགས་ཡོད་ཀྱི་རྣམ་གཞག་བྱང་སེམས་ཚད་མེད་བཞི། བསམ་གཏན་གཟུགས་མེད། རེད་བ། དེ་ལ་སོགས་པ་དེ་ནི་ཚད་མ་སྡེ་བདུན་གྱི་རྗེས་འགྲོ་དེ་གཅིག་གི་དེ་ནི་ཁས་ལེན་གི་མ་རེད་པས། གཞུང་དེ་དག་གི་ཁོ་རང་ཚོ་ཡིད་ཆེས་བློ་གཏད་ས་གཞུང་དེ་དག་ནང་གསུངས་མེད་པའི་ཕྱིར་ཟེར་ན་ག་རེ་ལབ། ལྷག་པར་དུ་ཨ་ནི་ཚད་མ་སྡེ་བདུན་གྱི་རྗེས་འགྲོ་ལུང་གི་རིགས་པའི་རྗེས་འགྲོ་གི་མདོ་སྡེ་པ་དེ་དག་གཟུགས་སོགས་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་དེ་ཆོས་ཀྱི་བདག་མེད་པའི་ཡང་འགྲོ་དང་། དེ་དག་རང་གི་མཚན་ཉིད་ཀྱིས་གྲུབ་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་པ་དེ་ཁས་མི་ལེན་པར་ཐལ། ཨ་ནི་སྡེ་བདུན་རྗེས་འགྲོ་དུ་བྱས་པའི་གཞུང་ལས་གསུངས་མེད་པའི་ཕྱིར། དེ་གསུངས་མེད་ཟེར་ཡ་ཅན་ལ་མེད་ལེགས་བཤད་སྙིང་པོ་གསལ་པོ་གསུངས་འདུག་འདིའི་གཞུང་མང་པོ་གཟུང་འཛིན་རྫས་གཞན་དུ་འཛིན་པ་མ་གཏོགས་ཆོས་ཀྱི་བདག་འཛིན་གཞན་མ་བཤད་ཀྱང་ཟེར་འདུག་བ། དེ་སྡེ་བདུན་མདོ་དུ་བྱས་པའི་གཞུང་གི་ནང་ལ་གཟུགས་སོགས་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པའི་སྟོང་པ་ཆོས་ཀྱི་བདག་མེད་ཀྱི་ཡང་འགྲོ་དང་དེའི་དགག་བྱ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་པ་དེ་གཞུང་དེ་དག་ནང་གསུངས་མེད། དེ་གསུངས་མེད་ཡིན་ཙང་དེ་དེའི་རྗེས་འགྲོ་སེམས་ཙམ་པ་དེ་ཁས་ལེན་གི་མ་རེད། ཁས་ལེན་གི་མ་རེད་ཟེར་དུས་ཅི་ཟེར་འདུག་གཟུགས་སོགས་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཀྱི་བདག་མེད་ཡོངས་གྲུབ་མ་རྟོགས་ན་སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་མཐའ་དཔྱད་པ་མི་ཤེས་ཟེར་རྗེ་བླ་མས་ཐག་བཅད་འདུག་དེར་ཁོ་ཚོ་གི་སེམས་ཙམ་པའི་ལུགས་ཀྱི་ལྟ་བ་མཐའ་མ་ཆོད་རེད་པས། རེད་བ། དེ་འདྲ་ཡིན་ཙང་རང་རང་གི་གཞུང་དེ་རང་ཉིད་ཁོང་རྗེས་སུ་འགྲོ་ས་གི་གཞུང་དེ་གི་ནང་ལོགས་ལ་ཨ་ནི་བསྟན་མེད་ཡིན་ཙང་དེ་ཁས་མ་ལེན་པའི་ཕྱིར་ཟེར་ན། ཆོག་ལོ་ཞེ་པོ་ཅིག་རེད་བ་དེ། ལྷག་པར་དུ་ནི་དེ་ཚོ་སྐད་ཆ་བཤད་ན་དེ་ནི་ལུང་གི་རྗེས་འགྲོ་སེམས་ཙམ་པ་དེ་རིགས་པའི་རྗེས་འགྲོ་སེམས་ཙམ་པ་དེ་ཀྱི་དེ་ནི་གདན་ས་གསུམ་ད་ལྟ་དེ་སེ་ར་ཞིག་འདི་བཙན་བྱོལ་ནང་གི་སེ་ར་དང་དེ་འདི་རྣམ་གཞག་དེ་འདི་ཚང་མ་ཁས་གསུངས་མེད་ཞེས་ཟེར་ག་ལ། བྱས་ཙང་དེ་རྒྱུ་མཚན་དེ་རྒྱུ་མཚན་ལྟར་སྣང་ནང་ལ་བཏང་ཐུབ་ཞིག་རེད་འདུག་བྱས་ཙང་དེ་སེམས་ཙམ་པ་ལ། ཕྱོགས་སོ་སོའི་གི་གཞུང་ལས་དེ་དང་དེ་གསལ་ཁ་ཤེས་མེད་ཡིན་ཙང་དེ་དང་དེ་ཁས་ལེན་གི་མ་རེད་ཟེར་དེ་བཞིན་དེ་དང་རྒྱུ་མཚན་ལྟར་སྣང་ཞེ་པོ་ཅིག་རེད་བསམ་པ་རེད། ད་ང་རང་དོགས་སུ་བསམ་བློ་ཞིག་བཏང་པ་ཡིན་ན། ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལོགས་ལ་ད་རང་རིག་གི་རྣམ་གཞག་ཨ་ནི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གྱི་རྣམ་གཞག་ཡིད་དཔྱོད་ལ་སེམས་བྱུང་སྒྲུབ་བྱེད་ཀྱི་རྣམ་གཞག་དེ་ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལོགས་ལ་ཁ་གསལ་པོ་ཆགས་མེད་ཡིན་ཙང་ཨ་ནི་དེའི་རྗེས་འགྲོ་གི་ཕྱོགས་གླང་ཡབ་སྲས་ཀྱི་དེ་རྩ་འདེད་གནང་རེད་བ། རང་ཉིད་ཀྱི་ཡིད་ཆེས་བློ་གཏད་བཟོ་ས་གཞུང་དེའི་དོན་ལ་གསལ་ཁ་མེད་པ་ཡིན་ཙང་དེ་ལ་ཡང་ཁ་སྐོང་མཛད་ནས་དཔེ་དག་རུ་བཏང་ནས། ཨ་ནི་རང་རིག་གི་རྣམ་གཞག་རེད་བ། ད་ག་ནང་བཞིན་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གྱི་རྣམ་གཞག་སེམས་བྱུང་སྒྲུབ་བྱེད་ཀྱི་རྣམ་གཞག་དཔེ་ཆ་བཞག་ན་དཔལ་ལྡན་ཆོས་རབ་ཀྱི་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་ད་དང་པོ་རྟགས་གསལ་གྱི་རྣམ་གཞག་གསུངས་རེད་བ། རྣམ་འགྲེལ་ལེའུ་དང་པོ་ནང་། ད་རྟགས་གསལ་གྱི་རྣམ་གཞག་གསུངས་ནས་རྟགས་ཡང་དག་ལ་གསལ་དང་གྲངས་ངེས་འདི་དག་བཤད་ནས། ཨ་ནི་མ་ངེས་པ་དེ་བཀག་དེ་ཡང་རྟགས་ཆོས་མེད་ན་མི་འབྱུང་བའི་འབྲེལ་བ་བྱས་མི་རྟག་ལ་འབྲེལ་བ་ལ་ལྟོས། ཨ་ནི་འབྲེལ་བ་དེ་ཡང་མ་འབྲེལ་བ་རྒྱས་བཤད་གནང་རེད་ཚད་མ། རང་བཞིན་འབྲས་རྟགས་ཀྱི་འབྲེལ་བ་རྒྱས་བཤད་གནང་རེད་ལ་ཚད་མ་འཁྲུལ་སེལ། རང་བཞིན་རྟགས་ཀྱི་འབྲེལ་བ་གནང་གི་རེད་ལ་ཨ་ནི་གཞན་སེལ་དང་རྟོག་པ་ཕན་ཚུན་དང་ད་ཡིད་དེ་ཚང་མ་གནང་རེད་བ། མ་དམིགས་པའི་གི་རྟགས་ཀྱི་འབྲེལ་བ་བཤད་ཡོད་དེ་ལ་མི་ལ་མི་ལ་ནི། གར་སེང་། མི་དགོས་པ་ཟེར་དུས་རིགས་ཤེས་དེ་གི་ཁྲིད་ལས་རེད་བ། དེ་ནི་རྣམ་འགྲེལ་ལེའུ་དང་པོའི་རྩ་དང་བསྟན་ཡ་དེ་རེད་བ། དེའི་རྣམ་འགྲེལ་ལེའུ་དང་པོའི་རྩ་དང་བསྟན་དེ་གི་ཐོགས་མེད་སྐུ་མཆེད་ཀྱི་གཞུང་ནང་ལ་གསལ་ཁ་ཨ་ནི། དེ་གསལ་ཁ་མེད་དེ་གི་དེ་གི་ལེའུ་དང་པོའི་རྩ་དེ་ནང་གི་རེད། རེད་བ། ད་ལེའུ་གཉིས་པ་དེ་སྟོན་པ་ཚད་མར་སྒྲུབ་ཡ་ལུགས་འབྱུང་ལུགས་ལྡོག་གི་བཤད་པ་དེ་རེད། དེ་ཕར་ཞིག་གཞུང་དེ་གི་གསལ་བོ་ཡོད་ཙང་བཤད་མི་དགོས་པ། ད་ལེའུ་གསུམ་པ་དེ་མངོན་སུམ་གྱི་རྣམ་གཞག་དེ་མངོན་སུམ། མངོན་སུམ་བཞི་སོ་སོའི་ངོ་བོ་དབྱེ་བ་མཚན་གཞི། ད་ག་ནང་བཞིན་རྗེས་དཔག་ངོ་བོ་དབྱེ་བ་རྣམ་གཞག་དེ་ཊིཀ་ཆེ་ནང་རེད་བ། ལེའུ་གསུམ་པའི་ནང་། ལེའུ་བཞི་པའི་ནང་ལ་ཐལ་འགྱུར་དང་སྒྲུབ་ངག་གི་རྣམ་གཞག་དེ་དཔྱིས་ཕྱིན་པ་ཞིག་གཏན་ལ་ཕབ་རེད། དེ་ཚང་མ་གཏན་ལ་ཕབ་ཅིང་ལེའུ་བཞི་པའི་གཏན་ལ་ཕབ་དེ་ཡིན། ཐལ་འགྱུར་དང་སྒྲུབ་ངག་གི་རྣམ་གཞག་དེ་ཀྱི་ཐོགས་མེད་སྐུ་མཆེད་ཀྱི་གཞུང་ནང་ལ་གསལ་པོ་གསུངས་ཡོད། ལེའུ་གསུམ་པའི་གི་བཤད་དེ་ཡག་གི་ཚད་མའི་གི་ངོ་བོ་དང་དབྱེ་བ་དང་ཨ་ནི་མངོན་སུམ་ཡང་དག་གི་ལྟར་སྣང་། ལྟར་སྣང་གི་དབྱེ་བ། མངོན་སུམ་ཡང་དག་གི་དབྱེ་བ། རབ་དབྱེ་མཚན་གཞི། རྗེས་དཔག་ཡང་དག་དང་ལྟར་སྣང་གི་རྣམ་གཞག་རྗེས་དཔག་ཡང་དག་དང་ལྟར་སྣང་སོ་སོ་གི་རབ་དབྱེ། མངོན་སུམ་ལེའུ་གསུམ་པའི་གཏན་ལ་ཕབ་བྱས་དེ་ཀྱི་ཨ་ནི། ཕྱོགས་གླང་ཡང་མ་ཟད་ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལ་ཐ་སྙད་དངོས་སུ་མཛད་གསལ་པོ་ཡོད་མ་རེད། ད་ག་ནང་བཞིན་ལེའུ་གསུམ་པའི་ལེའུ་དང་པོའི་སྐབས་གཏན་ལ་ཕབ་དེ་ཡིན་ཏེ། བྱས་ཙང་ང་དེ་ཅི་ཅི་རེད་ཟེར་ན། ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལོགས་ན་ཁ་གསལ་པོ་མེད་པ། མེད་པ་དེ་ཀྱི་ཨ་ནི་རིགས་པའི་དབང་ཕྱུག་ཕྱོགས་གླང་དང་ཆོས་གྲགས་གཉིས་པོ་དེ་གི་རྩ་འདེད་གནང་ནས་གྲ་རྒྱས་སྤུས་དག་རུ་བཏང་ནས་ཡར་རྒྱས་གཏོང་གི་ཡོད་རེད་མ་གཏོགས། ཡིན་དེ་ཁ་གསལ་མེད་ཙང་མི་དེ་གསལ་པོ་བཟོ་ཡོད་དེ་ཡིན་དེ་ཁས་ལེན་གི་མ་རེད། མི་དེ་ད་དཔེར་ན་ཡི་གེ་གསལ་པོ་བཟོ་ཚར་ཙང་ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལ་ཧ་ཅང་གི་གསལ་པོ་བཟོ་བྱས་ཙང་དཔེར་ན་ཕུང་ཁམས་སྐྱེ་མཆེད་གསུམ་གྱི་རྣམ་གཞག་སེམས་སེམས་བྱུང་གི་རྣམ་གཞག་གསར་གཏོད་གཟུགས་མེད་ཀྱི་སྒྲ་གདངས། ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལ་ཧ་ཅང་གསལ་པོ་བཟོ་ཚར་རེད། ད་རིགས་པའི་དབང་ཕྱུག་ཕྱོགས་གླང་ཡབ་སྲས་གཉིས་ཀྱིས་དེ་ཡོངས་རྫོགས་གསལ་པོ་བཟོ་དེ་དགོས་རེད། དགོས་མི་དགོས་ཡིན་ད་དེ་རྩ་འདེད་གནང་ཡོད་མ་རེད། དེ་རྩ་འདེད་མི་གནང་བའི་རྒྱུ་མཚན་གྱིས་ཁས་ལེན་གི་མ་རེད་ཟེར་ན་ཅི་ཟེར། ཕྱོགས་གླང་ཡབ་སྲས་གཉིས་ཀྱི་གཞུང་གི་ནང་ལོགས་ལ་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་ཕུང་ཁམས་སྐྱེ་མཆེད་གསུམ་གྱི་རྣམ་གཞག་སེམས་སེམས་བྱུང་གི་རྣམ་གཞག་གསར་གཏོད་གཟུགས་མེད་ཀྱི་སྒྲ་གདངས་རྫས་བཏགས་ཀྱི་རབ་དབྱེ་དེ་ཀྱི་རྩ་དེ་བསྟན་མི་དགོས་ཏེ་ཕྱོགས་གླང་ཡབ་སྲས་ཀྱི་གཞུང་ནང་ལ་དེ་ལས་ཐ་ཆད་མེད་པ་ཞིག་དཔྱིས་ཕྱིན་པ་གཏན་ལ་ཕབ་ཚར་རོ། འུ་ཅག་ཕ་ཡི་སྐད་ལ་བ་སེ། ལུས་ངག་ཡིན་ན་རི་ཚད། གཞན་པ་ཡིན་ན་གོ་ཚད་ནང་བཞིན་ཞིག་གཏན་ལ་ཕབ་ཚར་རོ། ད་དེ་ཡང་ཤ་དེ་ཡང་དེ་བཟོ་ད་གི་མ་རོ། དེ་རིགས་པའི་དབང་ཕྱུག་གཞུང་གཉིས་ཀྱི་ནང་ལ་ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལ་ཧ་ཅང་ཁ་གསལ་གཏིང་གསལ་ཁུངས་དང་བཅས་ཏེ་རིགས་པ་དང་བཅས་ཏེ་གཏན་ལ་ཕབ་ཡ་དེ་ཡོད་དེ་ཤ་དེ་བཟོ་ཡོད་མ་རེད། དེ་ཤ་དེ་མི་བཟོ་བའི་རྒྱུ་མཚན་གྱིས་ཁོ་ཚོ་གི་རྗེས་འགྲོ་གི་དེ་ཀྱི་ཁས་གཏན་མི་འདུག་ད་ཁས་ལེན་རུང་མ་ཟེར་ན་ཧ་ཅང་ཐལ་རོ། ད་ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལོགས་ལ་ས་ཁ་གཏད་ནས་རྩ་དུ་གཏད་ནས་གི་གསུངས་མེད་ཡ་དེ་ཀྱི་ད་འདི་གི་རྣམ་གཞག་དེ་ཀྱི་དེ་ལ་རྩ་འདེད་གནང་ཡོད་རིགས་པའི་དབང་ཕྱུག་དེ་ཡིན་ཙང་བོད་གཞུང་སོ་སོ་གི་རྩ་འདེད་གནང་མི་གཏོང་གི་ཁྱད་པར་ཅིག་རེད་མ་གཏོགས་གཞུང་སོ་སོ་གི་རྩོམ་པ་པོའི་གི་གང་ཟག་གི་ཁས་ལེན་མི་ལེན་དང་དེའི་རྗེས་འགྲོ་གི་གྲུབ་མཐའ་དེ་ཀྱི་ཁས་ལེན་མི་ལེན་སྐད་ཆ་བཤད་ན་ཏག་ཏག་བསྡད་གི་མ་རེད་བསམ་གི། ད་མདོ་སྡེ་ན་ངས་སྐད་ཆ་ཅི་བཤད་ནས་སེམས་ཙམ་པ་ལ་རང་རིག་ཁས་ལེན་པའི་ཆགས་ཀྱི་རེད། རེད་བ། ཨ་ནི་གཞུང་གཉིས་ཀྱི་བསྟན་སྟངས་ལ་ས་ཁ་སེམས་མི་གི་ཁྱད་པར་ཡོད་རེད་དེ་ད་ལྟ་དེ་རེད། རྩ་འདེད་གནང་མི་ཡོད་དོ་པའི་རྩ་ཁ་ཤེས་མི་ཤེས་ཁྱད་པར་ཡོད་རེད་དེ་ད་ལྟ་དེ་ཁྱད་པར་རེད། དཔྱད་གཞི་གཅིག་དེ་རེད་ད། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དེ་ཚོ་གི་ཀུན་གཞི་རྣམ་གཞག་ཁས་ལེན་མི་ལེན། རེད་བ། སྤྱིར་བཏང་ད་ལྟའི་དེ་མཁས་གྲུབ་རྗེ་གི་ད་གི་མཁས་གྲུབ་ཊཱིཀ་ཆེན་དུ་བདེ་ལྡན་གྱི་མི་ཚེའི་ནང་ལོགས་ལ། ད་ཕྱོགས་གླང་ཡབ་སྲས་ཀྱི་རྗེས་འགྲོ་སེམས་ཙམ་པ་དེ་ཀྱི་ཀུན་གཞི་རྣམ་གཞག་ཁས་ལེན་གི་མ་རེད་གསུངས་པ། རེད་བ། ཁ་གསལ་པོ་གསུངས་ནས། མཁས་གྲུབ་རྗེ། ད་ག་ནང་བཞིན་རྒྱ་གར་གྱི་པཎྜི་ཏ་སློབ་དཔོན་བྱང་ཆུབ་བཟང་པོའི་གི་ཨ་ནི་ཡེ་ཤེས་སྙིང་པོའི་སྐུ་ལ་བལྟས་པའི་བཤད་པ་རེད། སློབ་དཔོན་བྱང་ཆུབ་སྙིང་པོའི་ག་རེ། ཡེ་ཤེས་སྙིང་པོའི་སྐུ་ལ་བལྟས་པའི། ཡེ་ཤེས་སྙིང་པོའི་སྐུ་ལ་བལྟས་པའི་བཤད་པའི་ནང་། ད་སློབ་དཔོན་བྱང་ཆུབ་བཟང་པོའི་ཡེ་ཤེས་སྙིང་པོའི་སྐུ་ལ་བལྟས་པའི་གི་ཨ་ནི་བཤད་པའི་ནང་ལོགས་ལ་ཨ་ནི་ད་ལྟ་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དེ་ཀྱི་གི་ཀུན་གཞི་དང་ཉོན་ཡིད་རྣམ་གཞག་ཁས་ལེན་གི་མ་རེད་གསུངས་པ་རེད། རེད་བ། དེ་འདྲ་ཡིན་ཙང་ད་གདན་ས་གསུམ་ད་ལྟ་ཀུན་མཁྱེན་བླ་མ་རྗེ་བཙུན་པ། པཎ་ཆེན་མཁས་གྲུབ་གཏེར་བདག་པ་ལ་སོགས་པ་དང་ང་ཚོ་གདན་ས་གསུམ་གྲྭ་ཚང་དྲུག་གི་ནང་ལ་ཡིག་ཆ་མཁན་པོ་བཞི་འདུག་བ། ཡིག་ཆ་བཞི་ཀའི་ནང་ལོགས་ལ་ཁ་གཅིག་གྲགས་བཟང་ནས་ཁ་ཅིག་ཁས་མ་ལེན་ཤག་ཤག་བཟོ་གསུངས་པ་རེད། ཡིན་ན་ད་ང་རང་གིས་བསམ་བློ་བཏང་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན་དེ་སོ་སོ་དོགས་པ་ཟ་གི་ཡོད་དེ། ང་གིས་བསམ་བློ་བཏང་པ་ཡིན་ན་ངས་ད་གིན་གོང་དུ་འགྲེལ་བཤད་ཅིག་བྱ་བ་རེད། འཕགས་པ་ཐོགས་མེད་ཀྱི་དང་སློབ་དཔོན་དབྱིག་གཉེན་གྱི་གཞུང་གི་ནང་ལོགས་ཀུན་གཞི་དང་ཉོན་ཡིད་ཀྱི་རྣམ་གཞག་དེ་ད་ལྟའི་གི་ཁུངས་སྒྲུབ་བྱེད་ཀྱི་རིགས་པ་དང་བཅས་ཏེ་ལུང་དང་རིགས་པའི་ཐོག་ནས་ཧ་ཅང་ཁ་གསལ་པོ་གཏན་ལ་ཕབ་ཟིན་པ་རེད། དེ་གཏན་ལ་ཕབ་ཟིན་པ་དེ།